གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འོ་ལགས་སོ། དེ་ནས་ད་ལམ་ཁའི་ནང་ན་བཞུགས་པའི་ཚོགས་གཙོ་ལོག་བཞག་གཙོ་བོ་གྱུར་པའི་དེ་ནས་ལོ་རྒྱུས་སྨྲ་བའི་མཁས་དབང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་ནས་ངས་རྣམ་པ་ལྷན་རྒྱས་ལ་ད་དེ་རིང་ལུམ་བི་ནི་གི་སྐོར་ནས་ད་རོབ་ཙིག་ཞུ་དགོས། ད་ལུམ་བི་ནི་མང་པོ་ཅིག་ཕེབས་མྱོང་ཡོད་ཀྱི་རེད། དེ་ཅི་སྟེ་དེ་ནས་ད་ཅིག་ཕེབས་མྱོང་ཡོད་དུས་ད་དེ་ལ་ལུམ་བི་ནི་ན་ཅིག་དམིགས་བསལ་གྱི་ཅིག་ང་ཚོ་མཇལ་བའི་ད་ཡུལ་དུ་གྱུར་པ། ད་མཇལ་རྒྱུ་དེ་འདྲ་མང་པོ་མེད་པ་ཚང་མ་གི་ཧ་ལམ་མཁྱེན་གྱི་ཡོད་ཀྱི་རེད་བསམ་གྱི་འདུག་དེ་ཅི་སྟེ་ད་ངས་གང་ལྟར་ཅིག་རོབ་ཙིག་རྣམ་པ་ལྷན་རྒྱས་ལ་ཞུ་དགོས་ཟེར་དེ་ཡིན། དེ་ནས་ད་ལུམ་བི་ནི་ཟེར་དེ། ད་ནེ་པ་ལི་གི་ད་ས་ཆ་ཡིན་པ་ན་ནེ་པ་ལི་གི་ས་ཆ་ལྷོ་གི་ཕྱོགས་ན་ཡོད་པ་རེད། ལྷོ་གི་ཕྱོགས་ཀྱི་ད་ནི་རོ་པན་དེ་ཧི་ཟེར་གི་ད་ནི་འོ་རྫོང་སྡེ་དེ་གི་གོང་ལ་ཆགས་ཡོད་པ་རེད། དེ་བྱས་ཏེ་ནི་ལུམ་བི་ནི་ཟེར་གི་ད་ས་ཆ་དེ་ལ་ད་ནི་ག་རེ་ཟེར་དགོས་རེད། ད་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་འཁྲུངས་པ་དེ་ལ་ད་བཤད་ཚུལ་མ་འདྲ་བ་གཉིས་འདུག་ད་དེ་རིང་དམིགས་བསལ་གྱི་དེ་ཤེས་དགོས་ཀྱི་མི་འདུག་ད་ཚང་མ་གི་མཁྱེན་གྱི་ཡོད་ཀྱི་རེད། ཡིན་ན་ཡང་ད་མ་མཁྱེན་པ་དེ་འདྲ་ཡོད་ན་ཡང་ཅིག་གསལ་བཤད་ཟེར་ན་ད་ཅིག་ཐུང་ཙམ་དུ་བཤད་བཞག་ན་དེ་ཚོད་ཅིག་ཕན་གྱི་མེད་འགྲོ་བསམ་སོང་། དེ་འདྲ་ཅིག་འདུག་ད་ཅི་དེ་དེ་ནས་ད་ལུམ་བི་ནི་ཟེར་གྱི་ས་ཆ་དེ། ད་ངོ་མ་ཡིན་ན་དེ་ཅིག་ཀུན་དགའ་ར་བ་ནང་བཞིན་གྱི་ད་ས་ཆ་ཡུལ་སྐོར་སྤྲོ་འཆམ་མ་ཡོང་ས། ད་འཆམ་འཆམ་མ་ཡོང་ས། འོ་དེ་འདྲ་གི་ས་ཆ་ཅིག་ཡོད་རེད། ས་ཆ་དེ་གི་ཨ་ནི་ས་བདག་གི་མིང་ལ་དེ་ནི་ལུམ་བི་ནི་ཟེར་ཡ་དེ་འདྲ་ཅིག་ཡོད་རེད། འོ་དེ་བྱས་ནས་ནི་ལུམ་བི་ནི་ཟེར་ཡ་གི་དེ་ནི་ས་བདག་དེ་གི་དེ་ནི་ད་སྟོན་པ་བཅོམ་ལྡན་འདས་ཀྱི་ཡབ་ཟས་གཙང་དེ་ལ་ཕུལ་བ་རེད། འོ་དེ་བྱས་ནས་ནི་ས་ཆ་དེ་གི་མིང་ལ་ད་ལུམ་བི་ནི་ཟེར་ཡ་གི་ད་ས་ཆ་མིང་དེ་ཐོགས་པ་རེད་ཟེར། འོ་དེ་འདྲ་ཟེར་གི་འདུག་དེ་བྱས་དེ་ནི་ད་སྟོན་པ་བཅོམ་ལྡན་འདས་འཁོར་དང་བཅས་པ། ད་སྟོན་པ་བཅོམ་ལྡན་འདས་མ་རེད། ད་སྟོན་པ་ཡབ་ཟས་གཙང་འཁོར་དང་བཅས་པ་ད་ནི་ད་དེ་ལ་ཅིག་སྤྲོ་འཆམ་ལ་ཡོང་བ་རེད། སྤྲོ་འཆམ་ལ་ཡོང་བའི་སྐབས་ཐོག་དེ་ལ་དེ་ནི་སྟོན་པ་བཅོམ་ལྡན་འདས་སྐུ་འཁྲུངས་པ་རེད་ཟེར་གི་བཤད་སྲོལ་གཅིག་འདུག་དེ་ནས་གཞན་པ་ཡིན་ན་ནི་ད་སྟོན་པ་བཅོམ་ལྡན་འདས་ཀྱིས་ད་ཡུམ་སྒྱུ་འཕྲུལ་མ་ལ་ད། སྟོན་པ་བཅོམ་ལྡན་འདས་ལྷུམས་སུ་ཞུགས་ཚར་རེད། ལྷུམས་སུ་ཞུགས་ཚར་བའི་གཞུག་གུ་དེ་ལ་ད་ཁོ་རང་ཚོ་ད་ག་རེ་ཟེར་དགོས་རེད། བུ་གུ་དེ་སྐྱེས་དུས་ནི་ཁོ་རང་ཚོ་གི་ད་བཙུན་མོ་ནས་བཙུན་པོ་གི་ནང་ལ་འགྲོ་བའི་ངོ་མ་གི་ད་ལུགས་སྲོལ་འདྲ་དེ་འདྲ་ཅིག་ཡོད་ས་རེད། ད་ནེ་པ་ལི་ན་མའི་ཏ་ཟེར་གི་འདུག་མའི་ཏ་འགྲོ། ཁོང་ཚོ་མའི་ཏ་ལ་སོང་པ་རེད་ཟེར། མའི་ཏ་ཟེར་ན་ད་ཁོ་རང་ཚོ་གི་ད་ཨ་མ་གི་ད་ནང་ལ་བུ་གུ་ད་སྐྱེ་གི་སོང་པ་རེད། དེ་སྐྱེ་གི་འགྲོ་དེ་ནི་ནང་ལ་མ་སླེབས་བར་དུ་ནི་ལུམ་བི་ནི་གི་ས་ཆ་འོ་ད་ག་རང་ད་བུ་གུ་སྐྱེས་ཚར་རེད། ནང་ལ་སླེབས་ཐུབ་ཡོད་མ་རེད་ཟེར་དེ་འདྲ་གི་བཤད་སྲོལ་ཅིག་འདུག་དེ་བྱས་དེ་ད་དེ་མང་པོ་ཅིག་གི་དེ་ཟེར་གི་འདུག་དེ་བདེན་པ་འདྲ་བོ་ཅིག་ལོས་ཡོད་བསམ་སོང་ཅིག་འདུག་མ་གཞི་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་ད་ཡུམ་དེ་ལ་དེ་འདྲའི་གི་དེ་ནི་རྒྱལ་པོ་ཅིག་གི་དེ་ནི་བཙུན་མོ་རེད། དེ་བྱས་དེ་ད་དེ་འདྲའི་གི་ཅིག་སྲས་འཁྲུངས་ཡ་ཡོད་པ་ཡིན་ན། ད་སྲས་འཁྲུངས་ཀྱི་ཡོད་པ་གི་དེ་འདྲའི་སང་ཉིན་གནངས་ཉིན་འཁྲུངས་པ་གི་འཁྲུངས་ཅིག་འཁྲུངས་འགྲོ་ཡ་གི་དེ་འདྲའི་གི་དེ་ནི་ད་ཨ་མ་ཅིག་ནི་ད་འཆམ་འཆམ་ལ་ཁྲིད་དེ་ཚེ་དཀའ་ལས་ཁག་པོ་འདྲ་མེད་འགྲོ་བསམ་གི་འདུག་འོ་དེ་བྱས་དེ་ད་བུ་གུ་དེ་དེ་ནས་སྐྱེ་གི་ད་ཁོང་རང་ཚོ་ཨ་མ་གི་ནང་ལ་མ་གི་ད་ཁྱིམ་ལ་འགྲོ་བའི་ལམ་བར་ནས་ད་འཁྲུངས་པ་རེད་ཟེར་ཡ་དེ་དེ་ཚེ་ཅིག་ཀྱི་གནས་ལུགས་རྒྱུ་མཚན་ལོས་ཡོད་བསམ་སོང་དེ་འདྲ་ཅིག་འདུག་བཤད་དེ། དེ་བྱས་དེ་ད་གང་ལྟར་དུ་བ་ནས་ཁོ་འཁྲུངས་པ་རེད་ཟེར་སྟོན་པ་བཅོམ་ལྡན་འདས། འོ་དེ་བྱས་དེ་ད་སྟོན་པ་བཅོམ་ལྡན་འདས་དེ་ཨ་ནི་ལུམ་བི་ནི་ནས་སྐུ་འཁྲུངས་པ་དེ་ད་རྩོད་མེད་ཡོངས་གྲགས་རེད། ད་རྩོད་མེད་ཡོངས་གྲགས་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་དེ་ལ་དུས་རབས་གསུམ་པའི་སྐབས་ཐོག་དེ་ལ་ཆོས་རྒྱལ་མྱ་ངན་མེད་ཀྱིས་དེ་ནས་ད་རྡོ་རིང་གཅིག་བཙུགས། རྡོ་རིང་གི་ངོས་ལ་དེ་ནས་ད་སྟོན་པ་བཅོམ་ལྡན་འདས་སྐུ་འཁྲུངས་པའི་གནས་ཡིན་ཟེར་ནས་ཁོ་རང་ཡི་གེ་དང་བཅས་པ་བྲིས་བཞག་ཡོད་རེད། ད་དགེ་འདུན་ཆོས་འཕེལ་གྱི་དེ་ནས་གཏམ་རྒྱུད་གསེར་ཐང་གི་ནང་ན་དེ་གསལ་པོ་བྱས་ནས་ཡོད་རེད། འོ་དེ་མ་ཡིན་པའི་ད་མི་མང་པོ་ཅིག་དེ་ལ་ཕེབས་མྱོང་ཡོད་རེད། དེ་བྱས་དེ་ནས་གསལ་པོ་ཅིག་མཁྱེན་གྱི་ཡོད་རེད། འོ་འདུག་སེ་རེད། ད་དེ་བྱས་དེ་ད་ས་ཆ་དེ་ལ་ཅིག་ང་ཚོ་མཇལ་ཡུལ་དུ་གྱུར་པ་ག་རེ་ག་རེ་ཅིག་ཡོད་རེད་ཟེར་དུས། ཨ་ནི་སངས་རྒྱས་དེ་ད་ཡུམ་སྒྱུ་འཕྲུལ་མ་ག་དེ་ནས་མཆན་ཁུང་གཡས་པ་ནས་སྐུ་འཁྲུངས་པའི་ཚུལ། འོ་དེ་འདྲའི་གི་ནི་སྐུ་བརྙན་ཅིག་ཡོད་རེད། སྐུ་བརྙན་དེ་དང་དེ་ནས་ཆོས་རྒྱལ་མྱ་ངན་མེད་ཀྱི་དེ་ནས་རྡོ་རིང་། དེ་ནས་སངས་རྒྱས་ལ་དེ་ནས་སྐུ་ཁྲུས་གསོལ་ས་གི་དེ་ནས་ཁྲོན་པ་ཅིག་ད་ཞིག་རོ་ཅིག་ཡོད་རེད། དེ་ནས་སྤྱི་ལོ་1995གི་ལོ་ལ་དེ་ནས་ཉི་ཧོང་གནའ་རྫས་ཞིབ་འཇུག་ཚོགས་པ་གི་དེ་ནས་ས་འོག་ནས་གསར་དུ་རྙེད་པའི་དེ་ནས་སྟོན་པ་གི་ཕྱག་མཛུབ་དེ་གནམ་ལ་ཀེར་བའི་དེ་ནས་སྐུ་བརྙན་ཅིག་དང་། དེ་ནས་སངས་རྒྱས་དང་དེ་ནས་བཙུན་མོ་གྲགས་འཛིན་མ། ད་ལྷན་ཅིག་ཏུ་ཞུགས་པའི་དེ་ནི་རྫ་མ་གི་གོས་གཅིག་འོ་དེ་འདྲས་ཅིག་ནི་རྙེད་ཡོད་རེད་ཟེར། དེ་མ་ཡིན་པའི་དེ་ནི་ཡང་དེ་ལ་རྡོ་རིལ་རིལ་ཆེན་པོ་འོ་དེ་འདྲས་ཅིག་ཁོང་ཚོ་རྙེད་ཡོད་རེད་ཟེར། འོ་ད་ཅིག་མཇལ་རྒྱུ་ཡོད་པ་དེ་ཚོ་འོ་དེ་འདྲ་ཅིག་རེད་ཤག་ཟེར། ད་དེ་མ་ཡིན་པའི་ནི་བྱང་ཆུབ་ཤིང་དང་ད་ཡུམ་སྒྱུ་མ་ལྷ་ཅིག་ཡུམ་སྒྱུ་འཕྲུལ་མ་གི་ཅིག་ལྷ་ཁང་ལ་སོགས་པ་ད་དེ་ཚོ་ད་ཤུལ་ཙམ་ཟིག་དེང་སང་ཡོད་རེད་མ་གཏོགས་ད་མང་པོ་ཅིག་དེ་ནི་ད་ཞིག་རོ་ལ་ལྷག་བསྡད་པས། འོ་དེ་འདྲ་གི་རྒྱུ་མཚན་དེ་འདྲ་རེད། དེ་བྱས་དེ་ནས་ད་མང་པོ་ཅིག་ག་རེ་ཟེར་བ་ལ་ལུམ་བི་ནི་ལ་ཕེབས་མྱོང་ཡོད་རེད། དེ་བྱས་དེ་ནས་ལུམ་བི་ནི་ལ་ད་དེ་ཙམ་དུ་མ་ཤེས། དམིགས་བསལ་གི་ད་ལུམ་བི་ནི་ད་ག་རེ་ཟེར་བ་རེད། ད་ཞིག་ཅིག་ཞུ་ཡག་གི་དམིགས་བསལ་གི་དེ་འདྲ་ཅིག་མི་འདུག་ཟེར་ཡ་དེ་ཡིན་ད། དེ་བྱས་དེ་དེ་ནས་ད་འདི་ད་དེ་ལ་ན་ཡ་གྲོ་ད་གི་དེ་ནས་གཙུག་ལག་ཁང་ཟེར་ཡ་ཅིག་ཡོད་རེད། ད་དེ་མང་པོ་ཅིག་གིས་ཅིག་མཁྱེན་གི་ཡོད་ན་ཡང་མི་ཤེས། ཅིག་ཤེས་ནི་མཁྱེན་གི་མེད་ཡང་སྲིད་པ་རེད། དེ་བྱས་དེ་དེ་ཚོ་ཅིག་ཤེས་བྱས་ན་ཡང་ད་དེ་ཚོ་ཅིག་ཡང་ཅིག་ག་རེ་ཟེར་བ་རེད། གསར་བ་འདྲ་ཨེ་ཡིན་ན་བསམ་སོང་། དེ་འདྲ་ཅིག་དྲན་གྱི་འདུག་ཁ་ཤས་ལ། དེ་ནས་ན་ཡ་གྲོ་ད་གཙུག་ལག་ཁང་ཟེར་ཡ་དེ་ག་བ་ལ་ཡོད་རེད་ཟེར་དུས་ཙམ་པ་ལ་རྫོང་སྡེ་ཏེ་ལོ་ཧ་བ་ཟེར་ཡ་དེ་ནས་ཕར་འདྲ་ལ་ཀི་ལོ་མི་ཊར་2་གི་ས་ཆ་དེ་བ་ལ་ཡོད་རེད། དེ་ནས་ད་ངོ་མ་ནི་སྟོན་པ་བཅོམ་ལྡན་འདས་དང་དེ་ནས་ཡབ་རྒྱལ་པོ་ཟས་གཙང་ཁོ་རང་གཉིས་མཇལ་འཕྲད་གནང་ས་གི་ནི་ས་ཆ་དེ་ལ་ད་ན་ཡ་གྲོ་ད་གཙུག་ལག་ཁང་ཟེར་གི་གཙུག་ལག་ཁང་ཟེར་བཞེངས་ཡོད་པ་རེད་ཟེར། ད་དེང་སང་དེ་ལ་ཕྱག་ཤུལ་ཁོ་ན་ད་ཤུལ་ཙམ་མ་གཏོགས་ཡོད་མ་རེད། འོ་དེ་འདྲ་རེད། དེ་བྱས་དེ་དེ་ནས་ད་ཡབ་རྒྱལ་པོ་ཟས་གཙང་གིས་ནི་སོ་སོ་རང་གི་ནི་སྲས་ད་སྟོན་པ་དེ་ཞེ་པོ་དྲན། ད་དྲན་དུས་ཙམ་པ་ལ་ད་ཁོ་རང་གི་སྟོན་པ་དེ་རབ་ཏུ་བྱུང་ནས་ད་ཕེབས་ཚར་རེད། ཕེབས་ཚར་དེ་ཁོ་རང་གི་ད་ཤཱཀྱ་གི་དྲུང་ལ་ཅིག་ཕེབས་རོགས་གནང་ཟེར་ནས་ད་ཅིག་ལ་ཞུ་བ་ཐེངས་མ་མང་པོ་ན་ཡར་ཕུལ་བ་རེད་ཟེར། དེ་ཕུལ་དུས་ཙམ་པ་ལ་སྟོན་པ་བཅོམ་ལྡན་འདས་རྩ་ནས་ནི་ཁོ་ཕེབས་ཡོད་མ་རེད་ཟེར། ཨ་ནི་མ་ཕེབས་དེ་ཨ་ནི་འཆར་ཀ། ད་འཆར་ཀ་དེ་འགྲོ་འདུག་བ། འཆར་ཀ་དེ་སོང་ནས་ཨ་ནི་འཆར་ཀ་དེ་གིས་ད་རྒྱལ་པོ་ཟས་གཙང་དཔེ་མི་སྲིད་པའི་ད་ཐུགས་ཡིད་བྱུང་ནས། ད་ཉིན་མོ་གི་ཅིག་སྲོད་དང་མཚན་མོ་གི་ཅིག་གཉིད་ལ་སོགས་པ་ཡིན་ན་ཡང་ད་ཅིག་ག་རེ་ཟེར་དགོས་རེད། དཔེ་མི་སྲིད་པའི་ཐུགས་ཕམ་ཆེན་པོ་གི་སྒོ་ནས་དེ་འདྲའི་གི་ད་ཅིག་བྱེད་ཐུབ་ཀྱི་མེད་པ། གནང་ཐུབ་ཀྱི་མེད་པ། ད་འོ་དེ་འདྲའི་གི་ད་རྒྱུ་མཚན་མང་པོ་ཅིག་སྟོན་པ་བཅོམ་ལྡན་འདས་ལ་ཡང་ཞུས་པ་རེད། ཞུས་ནས་ནི་ཁྱེད་རང་ཡིན་གཅིག་མིན་གཅིག་ཅིག་ཕེབས་དགོས་ཀྱི་འདུག་ད་མ་ཕེབས་པ་ཡིན་ན་ད་ཡབ་ཟས་གཙང་གིས་ཁྱེད་རང་དྲན་ནས་དཔེ་མི་སྲིད་པ་དེ་ནས་ད་ག་རེ་ཟེར་དགོས་རེད། ད་ཉེན་ཁ་ཆེན་པོ་འདུག་ཟེར། ཁོ་རང་ལ་དཀའ་ངལ་ཞེ་པོ་འཕྲད་འདུག་ཟེར། འོ་འདུག་ཟེར་བྱས་ནས་ད་གསོལ་བ་མང་པོ་ཅིག་བཏབ་པ་རེད་ཟེར། དེ་བཏབ་པ་ལ་བརྟེན་ནས་ནི་སྟོན་པ་བཅོམ་ལྡན་འདས་ཀྱིས་འགྲིག་གི་རེད་ཟེར་ནས་ནི་ང་ཞག་མ་བདུན་གྱི་རྗེས་ལ་ནི་ང་ཕེབས་ཀྱི་ཡིན་ཟེར་ནས་འོ་དེ་གསུངས་པ་རེད། དེ་གསུངས་དུས་ནི་ད་འཆར་ཀ་དེ་སྔོན་ལ་ཕར་དེ་ནས་ཤཱཀྱའི་དྲུང་ལ་ཕར་ལོག་ལོག་ནས་ནི་ཡབ་ཟས་གཙང་ལ་དེ་འདྲ་ཞུས། ཞུས་དུས་ཙམ་པ་ལ་ཡབ་རྒྱལ་པོ་ད་དཔེ་མི་སྲིད་པའི་ཁོ་དགའ། ཨ་ནི་དགའ་ནས་ཨ་ནི་ག་རེ་ཟེར་དགོས་རེད། ཀུན་ལྡན་ཟེར་ཡ་གི་དེ་ནས་ས་ཆ་དེ་བ་ལ། རྒྱལ་སྲིད་ཚལ་ནང་བཞིན་གྱི་ཁོ་ན་ཡ་གྲོ་ད་གི་ག་རེ་ཟེར་བ་རེད། ད་ཀུན་དགའ་ར་བ་ཅིག་བཞེངས་པ་རེད། ཀུན་དགའ་ར་བ་ཅིག་ཁོ་ཅིག་བཞེངས། ཨ་ནི་དེ་གི་ད་ག་རེ་སྟོན་པ་ཚུར་ཕེབས་པའི་སྐབས་ཐོག་དེ་ལ་ཕེབས་བསུ་དེ་ལ་ད་ཕེབས་བསུ་གི་སྟ་གོན་ཡང་དཔེ་མི་སྲིད་པའི་གྲ་སྒྲིག་ད་ཞེ་པོ་གནང་བ་རེད། དེ་གནང་ནས་ཨ་ནི་སྤྱི་ལོ་སྔོན་གྱི་ད་ཁོང་ཚོ་ནི་པཱ་ལི་གི་ཅིག་འདི་ནང་ལ་བྲིས་པ་ན་སྤྱི་ལོ་སྔོན་གྱི་ད་ལོ་588་ཀྱི་ལོ་སྟོན་པ་བཅོམ་ལྡན་འདས་དང་ནི་འཁོར་ཉན་ཐོས་ད་ཚངས་པ་བརྒྱ་བྱིན་ལ་ལྷ་དང་ལྷ་མོ་གི་དེ་ནི་མཆོད་པའི་སྤྲིན་ཕུང་དང་བཅས་པ་དེ་ནི་ཚུར་ད་ས་གནས་ད་ག་རང་ལ་ཕེབས་པ་རེད་ཟེར། དེ་ཕེབས་ནས་ནི་ད་ན་ཡ་གྲོ་ད་གི་ནི་གཙུག་ལག་ཁང་དེ་ཁོ་ད་ཀུན་དགའ་ར་བ་དེ་བཞེངས་ཚར་རེད། བཞེངས་ཚར་དུས་དེ་ལ་ཕེབས་པ་ནི་དེ་ནི་ཁོ་རང་ཁྲི་རྒྱབ་ཁྲིའི་སྒང་ལ་ཕར་བཞུགས། འོ་འདུག་སེ་བྱས་ནས་ནི་ཁོ་རང་ཚོ་ད་འདི་ཅི་རེད་འདི་ཅི་དེ། བཞུགས་དེ་རེད། བཞུགས་དེ་ནི་ཡབ་ཟས་གཙང་གིས་ད་ཁོ་རང་གི་ཞལ་མ་བཙུམ་པ་སྤྱན་མ་བཙུམ་པའི་སྒང་ནས་ནི་སྟོན་པ་བཅོམ་ལྡན་འདས་ལ་ད་གཟིགས་དེ་རེད་ཟེར། དེ་གཟིགས་ནས་ནི་ཁོ་རང་གི་ལག་པ་ཐལ་མོ་སྦྱར་ནས་ནི་ཚིགས་བཅད་ཅིག་ཡིན་སྐོར་གསུངས་ཡོད་པ་རེད་ཟེར་གྱི་འདུག་ད་ཚིགས་བཅད་དེ་ག་རེ་ཡིན་མིན་དེ་ཅིག་ངས་རྩད་གཅོད་མང་པོ་བཏང་པ་ཡིན་ན་ནི་ཚིགས་བཅད་དེ་ངའི་ལག་པ་ལ་ཚིགས་བཅད་དེ་རག་མ་སོང་། ཨ་ནི་སྟོན་པ་གིས་ད་སྟོན་པ་ལ་ཚིགས་བཅད་ཅིག་ཡར་ཕུལ་ཡོང་ནས་སྟོན་པ་བཅོམ་ལྡན་འདས་ཀྱིས་སོ་སོ་གི་ཡབ་ལ་ནི་སྐྱེ་རྒ་ན་འཆི་གི་ད་ནི་འཁོར་བའི་སྡུག་བསྔལ་དང་དེ་ནི་ག་རེ་ཟེར་བ་ད་དགེ་སྦྱོང་ཚུལ་ཁྲིམས་དང་དེ་ནི་ཕ་རོལ་ཏུ་ཕྱིན་པ་བཅུ་ལ་སོགས་པའི་ཐོ་རངས་ཀྱི་ད་དང་ཐམས་ཅད་མཁྱེན་པའི་ཕན་ཡོན་རྒྱ་ཆེན་པོ་དེ་འདྲ་ནི་གསུངས་པ་རེད། དེ་གསུངས་པ་ནི་དེའི་རྗེས་དེ་ལ་ད་ཤཱཀྱ་གི་རིགས་སུ་འཁྲུངས་པའི་དེ་ནི་ད་མི་མང་པོ་ཞེ་པོ་ཅིག་དེ་ནི་ད་ག་རེ་ཟེར་བ་རེད། ཆོས་གོས་རྣམས་ལྷུང་བཟེད་དེ་ད་ལྷུང་བཟེད་རྣམས་ཆོས་གོས་གསོལ། འོ་དེ་བྱས་ནས་ནི་མང་པོ་ཅིག་ནི་རབ་ཏུ་བྱུང་བ་རེད་ཟེར་སྐབས་དེ་ལ། དེ་བྱས་དེ་ནི་ད་ག་རེ་ཟེར་བ་རེད། ད་དེང་སང་ཡིན་དུས་ཙམ་པ་ལ་ན་ཡ་གྲོ་ད་གི་ད་ཕྱག་ཤུལ་དེ་ད་དེ་ཙམ་ཞིག་རྒྱ་ཆེན་པོ་འདྲ་ཅིག་མ་གཏོགས་ད་ཤུལ་ཙམ་ཞིག་མ་གཏོགས་ ད་གནའ་སྔོན་མ་གི་ཅིག་ག་རེ་ཟེར་དགོས་རེད། ནའི་གྲོ་ད་གི་དེ་ནི་ཀུན་དགའ་ར་བ་དང་དེ་ནི་གཙུག་ལག་ཁང་དེ་ཚོ་ད་ག་རེ་ཡིན་མིན་དེ་ཚོ་ད་ང་ཚོ་རྩ་བ་ཉིད་ནས་དེ་ནི་ཧ་གོ་མ་ཐུབ་པ་དེ་འདྲ་ཆགས་ཡོད་རེད། དེ་འདྲ་ཆགས། འོ་དེ་ནས་ད་ག་རེ་ཟེར་དགོས་རེད། ས་ཆ་དེ་ནས་ངོ་མ་ཡིན་ན་ད་དེ་ནས་ག་རེ་ཟེར་དགོས་རེད། རྫ་མ་གི་སྣོད་འདྲ་མི་འདྲ་དེ་འདྲ་མང་པོ་ཞིག་ཅིག་རྙེད་ཡོད་པ་རེད་ཟེར། ད་ང་ཚོ་ནང་པ་དང་དེ་ནས་འབྲེལ་ཡོད་ཀྱི་ཟེར་དགོས་ར། དེ་འདྲ་གི་རྫ་མ་གི་སྣོད་དེ་འདྲ་མང་པོ་ཞིག་ནི་དེ་འདྲ་རྙེད་ཡོད་པ་རེད་ཟེར། ད་དེ་ལ་ཞིབ་འཇུག་གནང་མཁན་མཁས་པ་དེ་ཚོ་གི་བཤད་སྲོལ་ཡིན་པ་ན་ད་ཡབ་སྲས་ཐོག་མ་མཇལ་ས་གི་ས་གནས་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར། ས་ཆ་དེ། ད་ཁོ་རང་ཚོ་གི་ལོ་རྒྱུས་གཞི་བཞག་གི་སྒང་ནས་ཕར་ད་ས་ཆ་གི་ཅིག་གནའ་རྫས་དེ་ཚོ་ལ་བརྟག་དཔྱད་བྱས། དེ་ནས་ལོ་རྒྱུས་དེ་ཚོ་ལ་བརྟག་དཔྱད་བྱས་ཞིབ་འཇུག་བྱས་དེ་བྱས་ཡོང་དུས་ནི་ནའི་གྲོ་ད་གི་གཙུག་ལག་ཁང་གི་ཤུལ་ཡོད་ས་དེ་ནི་ཡབ་སྲས་མཇལ་ས་གི་དེ་ནི་ས་གནས་རང་ཡིན་ཟེར། ད་མང་པོ་ཅིག་གིས་དེ་ལ་ངོས་འཛིན་བྱེད་ཀྱི་ཡོད་པ་དེ་འདྲ་རེད་འདུག་ད་དེ་ལ་ད་ག་རེ་ཟེར་བ་རེད། ཡང་དེ་འདྲ་ཅིག་སླེབས་འདུག་ལྷ་དབང་ཕྱུག་གི་དེ་ནི་རྟེན་རྡོ། འོ་དེ་འདྲ་ཅིག་བཞག་བཞག་འདུག་ཟེར། དེ་ནས་ད་དངོས་གནས་བྱས་ན་ང་ཚོ་ད་ག་རེ་ཟེར་བ་རེད། ཡབ་སྲས་མཇལ་ས་གི་ད་ང་ཚོ་ཅིག་ནང་པ་ཡིན་དགོས་ཀྱི་ཡོད་རེད། ད་གཞུག་གུ་དེ་ལ་ཁོ་རང་ཚོ་གི་ནི་ལམ་སང་དེ་ནས་ཕྱི་རོལ་པ་དེ་ཚོ་གིས་ལོ་བདག་པོ་རྒྱབ་ནས་དེ་ལ་ཕྱི་རོལ་པའི་ཅིག་ག་རེ་ཟེར་བ་རྣམ་པ་ཡོད་པ་གི་དེ་འདྲའི་གི་ཅིག་ལྷ་ཁང་འདྲ་བོ་དང་དེ་ནས་ཅིག་དབང་ཕྱུག་གི་དེ་ནས་རྟེན་རྡོ་འདྲ་བོ་དང་དེ་འདྲའི་ཁ་ཤས་ཅིག་དེ་ལ་བཞག་བཞག་འདུག་ཟེར། འོ་འདུག་སེ་རེད་ཤག་དེ་ནས་ད་ཡང་ས་ཆ་དེ་ནས་ཡོང་ན་ཡང་ཤཱཀྱ་གི་མི་རིགས་ད་མང་པོ་ཅིག་ད་བསད་པ་རེད་བ། འོ་དེ་གསོད་ས་གི་ད་དེའི་ས་ཆ་དེ་ག་བ་ཡིན་ཟེར་ཙམ་པ་ལ་ཡང་རྫོང་དེ་དོ་ལི་ཧ་བ་ནས་ད་ང་རང་ཚོ་བྱང་གི་ཕྱོགས་ལ་ཀི་ལོ་མི་ཊར་5་སོང་བ་ཡིན་ན་ད་ས་ཆ་དེ་ལ་ནི་ཤཱཀྱ་གི་མི་རིགས་གསོད་ས་དེ་ཡོད་རེད། ནེ་པ་ལི་སྐད་ཀྱི་ས་ཆ་དེའི་མིང་ལ་ག་རེ་ཟེར་གི་འདུག་ཟེར་ན། ས་ག་ར་བ་ཟེར་གི། ས་ག་ར་བ། ཨ་ནི་གི་ས་ཆ་གི་རྒྱ་ཁྱོན་འདྲ་བོ་ཡིན་ན་དེ་ལ་ཕི་ཊི་225་དང་ད་དཀྱིལ་མ་ལ་ཕི་ཊི་1000་དེ་ནས་59་དེ་འདྲ་ཡོད་ཟེར་གི་འདུག་ཁོ་རང་ཚོ་ད་ཚད་བརྒྱབ་པའི་ཁོང་ཚོ་ཞིབ་འཇུག་ཅིག་ཡོད་ས་རེད། དེ་འདྲ་ཡོད་ཟེར་གི་འདུག་ངོ་མ་ཡིན་ན་ད་རྒྱ་གར་གི་ནི་གོ་ས་ལའི་རྒྱལ་སྲས་འཕགས་སྐྱེས་དང་བློན་པོ། དེ་གི་བློན་པོ་ལ་སོགས་པའི་དེ་ནས། ད་ཁོང་ཚོ་ཅིག་མ་འཆམ་པ་བྱས་ད་དམག་འཁྲུག་བརྒྱབ་པ་ར། དམག་འཁྲུག་མང་པོ་ཅིག་བརྒྱབ་ཡོང་དུས་ད་དམག་དེ་ཐེངས་མ་གསུམ་ལ་དམག་དྲངས་པ་རེད། དམག་དྲངས་པའི་སྐབས་ཐོག་དེ་ལ་ད་ཁོ་རང་ཚོ་གི་ད་ལོ་ཚིགས་ཅིག་བྲིས་པ་དེ་ཡིན་ན་སྤྱི་ལོ་སྔོན་གྱི་ལོ་570་ཐམ་པ་གི་ནང་ད་དེ་ནས་ཤཱཀྱ་གི་གྲོང་ཁྱེར་ཆ་ཚང་ཁོ་རང་ཚོ་ད་སྟོང་པ་བཟོས་རེད། ད་ཤཱཀྱ་གི་དེ་ནས་ད་མི་མང་པོ་ཞེ་པོ་ཅིག་ད་དེང་སང་གི་ད་ནེ་པ་ལི་གི་ས་ག་ར་བ་ཟེར་དེ་ནས་ད་བསད་པ་རེད། ད་མི་མང་པོ་ཅིག་བསད། ཤཱཀྱ་གི་ད་ཅིག་དེ་ཅིག་དྲག་ག་དྲག་ག་ད་ཅིག་ཕོ་དེ་ཚོ་ཅིག་འཁོན་ལན་སློག་ཐུབ་མཁན་དང་ད་དེ་ཚོ་ཅིག་ཁ་གཏད་གཅོག་ཐུབ་མཁན་ཡོད་ཚད་ཐམས་ཅད་ད་རྩ་མེད་ལ་བཟོ་ཚར་རེད། དེ་ནས་བུ་མོ་དེ་ཚོ་མང་པོ་ཞེ་པོ་ཅིག་དེ་ནས་ཁོང་ཚོ་ཕར་ཁྱེར་འགྲོ་བ་རེད། ཁྲིད་འགྲོ་བ་རེད། ད་དེ་བར་དུ་དེ་ལ་ཁ་ཤས་ཤིག་བྲོས་ནས་ད་བལ་ཡུལ་གྱི་ཕར་ཀ་ཊ་མན་ཌུ་ལུང་གཤོང་ལ་བྲོས་འདུག་ཨ། ད་དེང་སང་ང་ཚོ་ནེ་ཝ་རིགས་ནང་ཤཱཀྱ་ཟེར་ཡ་ཅིག་འདུག་ཁོང་ཚོ་དེའི་རིགས་ཡིན་ཟེར་གྱི་འདུག་དེ་ནས་རྒྱ་གར་གྱི་ད་སྐུ་ཞབས་འདི་མུ་ཁར་གིས་ད་ག་རེ་གསུང་གི་ན་ག་རེ་བྲིས་བཞག་འདུག་ཟེར་ན། དེ་ལ་ད་ཤཱཀྱ་གི་རིགས་དེ་ནས་5000་བསད་པ་རེད། 5000་མ་རེད། 50000་བསད་རེད་ཟེར་ཁོ་རང་གིས། འོ་དེ་འདྲ་གི་ད་ཤཱཀྱ་གི་རིགས་མང་པོ་ཞེ་པོ་ཅིག་ཧ་ལམ་མ་སོང་ན་ད་ཅིག་ཤཱཀྱ་གི་ཅིག་དྲག་ག་དྲག་ག་ད་ཡོད་ཚད་ཐམས་ཅད་ཚར་བཅད་པ་འདྲ་བོ་དེ་འདྲ་གི་ཅིག་ག་རེ་ཟེར་བ་རེད། ལོ་རྒྱུས་འདྲ་ཅིག་བཤད་ཡོད་རེད། དེ་ནས་འཕགས་སྐྱེས་ཀྱི་དེ་ནས་རྟོགས་བརྗོད་ཀྱི་ནང་ལོགས་ན་ཤཱཀྱ་གི་རིགས་77000་བསད་པ་ཡིན་ཟེར་དེ་འདྲ་བྲིས་ཡོད་རེད། ཨ་ནི་ཤཱཀྱ་གི་བུ་མོ་ཡིན་ན་དཔེ་མང་པོ་ཞེ་པོ་ཅིག་ད་ཁོ་རང་ཚོ་གི་ཕར་ཁྲིད། དེ་ནས་ཡང་ག་རེ་ཟེར་གི་རེད། བུ་མོ་ཁ་ཤས་ཡིན་དུས་ཙམ་པ་ལ་ས་ཆ་དེ་བ་ནས་དེ་ནས་ལག་པ་དེ་ཚོ་བཅད་ནས་ཆུ་གི་རྫིང་བུ་ཆུང་ཆུང་ཅིག་ཡོད་རེད་ཟེར། ད་དེ་ལ་ཨ་ནི་རྫིང་བུ་གི་ནང་ཆ་ཚང་རྫིང་བུ་གི་ནང་ཕར་གཡུགས། འོ་དེ་འདྲ་བྱས་ནས་ནི་རྫིང་བུ་དེ་གི་ག་རེ་ཟེར་བ་རེད་ཟེར། རྫིང་བུ་དེ་ལ་ནི་གཞུག་གུ་དེ་ལ་རྫིང་བུ་ལེགས་པའི་སྙིང་པོ་ཟེར་དེ་འདྲ་གི་དེ་ནི་མིང་ཐོགས་ཡོད་རེད། ད་ས་ཆ་དེ་ལ་ག་རེ་རེད་ཟེར་ཙམ་པ་ལ་མཆོད་རྟེན་དེ་ནི་ཆག་རོ་འདྲ་བོ་དང་དེ་ནི་རྡོ་ལ་རི་མོ་བྲིས་པ་དེ་ནི་གཙུག་ལག་ཁང་དང་ངོ་མ་ཤཱཀྱ་གི་གྲོང་ཁྱེར་ཆགས་ས་གི་དེ་ནི་ཤུལ་རྒྱ་ཆེན་པོ་དེ་འདྲ་མཇལ་རྒྱུ་ཡོད་རེད། ཨ་ནི་ས་གནས་ད་ག་རང་ལ་ད་ཞིབ་འཇུག་གནང་མཁན་གྱི་ཐོག་མ་ནི་དེ་ནི་འཇར་མན་གྱི་སྐུ་ཞབས་དེ་ནི་ཕོ་རར་ཟེར་ཡ་དེ། དེ་གི་ཨ་ནི་བལ་པ་གི་རྫོང་དཔོན་ད་ ཁར་ཀ་སམ་ཤེར་ཟེར། བལ་པ་ཟེར་ན་ས་ཆ་དེའི་ནང་ངོ་མ་ནི་དེ་ནི་རྒྱལ་པོ་ཅིག་ཡོད་རེད་དེ་ལ། འོ་དེ་ནི་བལ་པོ་ད་གཞུག་གུ་དེ་ལ་བལ་པ་ཟེར་དེ་རྫོང་ཅིག་ཆགས་རོ། བལ་པ་གི་དེ་ནི་རྫོང་དཔོན་དེ་ནི་ཁར་ཀ་སམ་ཤེར་ར་ན་ཟེར་དེ། ཁོ་རང་གཉིས་ཀ་དེ་ནི་ད་ཅིག་མཉམ་འབྲེལ་གྱི་སྒོ་ནས་ནི་ཞིབ་འཇུག་ཅིག་བྱས་འདུག་ཞིབ་འཇུག་ཅིག་འོ་ནི་རྗེས་མ་དེ་ལ་ད་ཁོ་རྒྱ་གར་སྐུ་ཞབས་མུ་ཁར་ཁོ་རང་གིས་ཞིབ་འཇུག་ཅིག་བྱས་འདུག་དེ་བྱས་དེ་ནི་ས་ཆ་དེ་ལ་ད་འཇར་པན་གྱི་དེ་ནི་འཇར་མན་གྱི་སྐུ་ཞབས་ཕེ་རེར་དང་དེ་ནི་རྒྱ་གར་སྐུ་ཞབས་མུ་ཁར་ཁོ་རང་གཉིས་ཀ་གི་ནི་མཆོད་རྟེན་16་དང་དེ་ནི་གསེར་ཟུར་གསུམ་ཅན་གྱི་གཉིས། དེ་ནས་གསེར་ལས་བཟོས་པའི་ད་ང་ཚོ་སྦྲུལ་སྐུ་གཟུགས། དེ་འདྲའི་གཉིས་དང་དེ་ནས་དངུལ་དུམ་བུ་ཆག་རྒྱུ་གི་ད་དུམ་བུ་དུམ་བུ་དེ་འདྲ་ཁ་ཤས་ཅིག་དེ་ནས་རྫ་མ་གི་རྫ་ཆས་ཀྱི་སྣོད་དེ་འདྲ་འདྲ་མི་འདྲ་མང་པོ་ཅིག་ནི་རྙོག་པ་རྙེད་པ་རེད། ས་ཆ་དེ་རེད། འོ་དེ་ཨ་ནི་རྙེད་ནས་ནི་ཁོ་རང་ཚོ་ད་ཅིག་ག་རེ་ཟེར་དགོས་རེད། ལོ་རྒྱུས་དང་ཨ་ནི་ས་ཆ་དེ་གི་ཅིག་གནའ་རྫས་དེ་ཚོ་ལ་དོགས་གཅོད་བྱས་ནས་ནི་ས་ཆ་དེ་ནི་ཤཱཀྱ་གི་མི་རིགས་མང་པོ་ཅིག་བསད་ས་རེད་ཟེར་ནས་ད་ཁོ་རང་ཚོ་རྣམ་པ་གཉིས་ཀྱིས་དེ་ནི་ས་ཆ་དེ་ངོས་འཛིན་གནང་ཡོད་རེད། ཤཱཀྱ་གི་མི་རིགས་མང་པོ་བསད་ས་ཡིན་ཟེར་ནས། འོ་ལགས་སོ། དེ་ནས་ད་ས་ཆ་དེ་ན་ཡང་ཡབ་ཡུམ་གཉིས་ཀྱི་དེ་ནས་སྐུ་གདུང་མཆོད་རྟེན་ཟེར་ཡ་ཅིག་ཡོད་པ་རེད། ད་དེ་ག་བ་ལ་ཡོད་པ་རེད་ཟེར་ན། སེར་སྐྱ་གི་ཕོ་བྲང་གི་བྱང་གི་ཕྱོགས་ནས་ཀི་ལོ་མི་ཊར་1་གི་ས་ཆ་ལ་ཨ་ནི་མཆོད་རྟེན་ཆེ་ཆུང་གཉིས་ཡོད་པ་རེད། ད་དེ་ཡབ་ཟས་གཙང་དང་དེ་ནས་ཡུམ་སྒྱུ་མ་ལྷ་མཛེས་གཉིས་ཀྱི་དེ་ནས་སྐུ་གདུང་གི་མཆོད་རྟེན་ཡིན། ད་ནེ་པ་ལི་གི་སྐད་ཡིན་པ་ན་དེ་ལ་ཡུ་གལ་ཨིས་ཏུ་ཟེར་གི་འདུག་ད་བལ་པོ་གི་ནི་མཁས་པ་དེ་ཚོ་གི་དེ་ནས་བཤད་སྲོལ་ཡིན་པ་ཡིན་ན། ཨ་ནི་མཆོད་རྟེན་ཆེ་བ་དེ་ཡབ་ཟས་གཙང་གི་སྐུ་གདུང་དང་མཆོད་རྟེན་ཆུང་བ་དེ་ཡུམ་སྒྱུ་འཕྲུལ་མ་གི་དེ་ནས་སྐུ་གདུང་ཡིན། འོ་དེ་འདྲ་ཟེར་གི་འདུག་ཡང་ལོ་རྒྱུས་ཁ་ཤས་ཅིག་ལ་དེ་ནས་མཆོད་རྟེན་དེ་གཉིས་ཀ་ཆོས་རྒྱལ་མྱ་ངན་མེད་ཀྱིས་བཞེངས་པ་ཡིན། འོ་དེ་འདྲ་ཟེར་གི་འདུག་ཟེར། སྤྱིར་བཏང་གི་བྱས་ན་ད་སེར་སྐྱ་གི་གྲོང་ཁྱེར་གྱི་ཕྱོགས་བཞི་དེ་ལ་ནི་བང་རིམ་བཅུ་གསུམ་བྱས་པའི་མཆོད་རྟེན་མང་པོ་ཅིག་བཞེངས་ཡོད་པ་རེད་ཟེར། དེ་འདྲའི་གི་ཡང་ཅིག་བཤད་སྲོལ་དེ་འདྲ་ཅིག་འདུག་ད་དེ་ཚོ་ལ་ཅིག་བལྟས་པ་ན་ངོ་མ་ཡིན་ན་གྲོང་ཁྱེར་སེར་སྐྱ་ཟེར་ཡ་གི་དེ་གི་མཐའ་འཁོར་དེ་ལ་མཆོད་རྟེན་མང་པོ་ཅིག་བཞེངས་ཡོད་ས་རེད། ད་ཡོད་ན་ཡང་ད་ད་ལྟ་མཆོད་རྟེན་དེ་གཉིས་ཀྱི་མ་གཞི་དེ་ནས་གཞན་པ་ད་རྩ་བ་ཉིད་ནས་ནི་མཇལ་རྒྱུ་མེད་པ་མཐོང་རྒྱུ་མེད་པ། འོ་དེ་འདྲ་རེད་འདུག་དེ་ནས་ས་ཆ་དེ་གི་ནི་བལ་པོ་དེ་ཚོ་གིས་ད་ནེ་པ་ལི་དེ་ཚོ་གིས། ད་ཁོང་ཚོ་བཤད་ཚུལ་ལྟ་བུ་ན་སེར་སྐྱ་གི་གྲོང་ཁྱེར་གྱི་ཁུལ་དེ་གི་ནང་ལོགས་ལ་ད་གནས་རྙིང་པ་ཁག་54་ཡོད་པ་རེད་ཟེར་དེ་འདྲ་ཟེར་གི་འདུག་ད་54་དེ་ད་དེང་སང་རྩད་བཅད་ནས་དེ་ལ་ཅིག་འདི་ཅིག་སུ་ཅིག་ཡོད་མ་རེད། ད་རྗེས་མ་དེ་ལ་ནི་གནས་མང་པོ་ཅིག་དེ་ནས་ཉམས་ཆག་བྱུང་བ་རེད་ཟེར་དེ་འདྲ་ཁོ་རང་ཚོ་བཤད་རྒྱུ་དེ་འདྲ་འདུག་ད་ཡིན་ན་ཡང་ད་དེང་སང་དེ་ལ་ད་ཅིག་ཞིབ་འཇུག་འདྲ་བོ་དེ་ཚོ་ཅིག་ཡོད་ས་རེད། ཡིན་ན་ད་ཅིག་ཆ་ཚང་ཅིག་ད་ལག་ཁ་ཡོད་ས་མ་རེད། འོ་དེ་འདྲ་རེད། དེ་ནས་ད་གྲོང་ཁྱེར་སེར་སྐྱ་གི་དེ་ནས་འགྲེམས་སྟོན་ཁང་ཅིག་ཡོད་རེད། འགྲེམས་སྟོན་ཁང་དེ་ལ་དེ་ནས་སེར་སྐྱའི་ཕོ་བྲང་གི་དེ་ནས་ནུབ་སྒོ་གི་དེ་ནས་ནུབ་ཀྱི་སྒོ་གི་ཉེ་འགྲམ་དུ་ཡོད་རེད། གྲོང་ཁྱེར་སེར་སྐྱ་གི་ཁུལ་དེ་ལ་ད་གནའ་རབས་སངས་རྒྱས་འཁོར་བ་འཇིག་ཞལ་བཞུགས་པའི་ཞལ་བཞུགས་པ་ནས་བཟུང་ད་སངས་རྒྱས་གསེར་ཐུབ། དེ་ནས་དེའི་སྐབས་ཐོག་དེ་ལ་ད་ག་རེ་རེད་ཟེར་ཙམ་པ་ལ་ད་ལྟ་ག་ནས་སྟོན་པ་བཅོམ་ལྡན་འདས། འོ་དེ་བར་དུ་དེ་ནས་ག་རེ་ནང་པ་ག་ནས་ཆེ་ཆུང་ད་50་ལྷག་དེ་འདྲ་ཟིག་ད་ཡོད་རེད་ཟེར། ད་ཁོང་ཚོ་ད་འོ་དེ་འདྲ་ཟེར་གི་འདུག་ད་ས་ཆ་དེ་ནས་གནའ་རབས་ཀྱི་དེ་ནས་དངོས་རྫས་རྙིང་པ་དེ་ཚོ་ད་མང་པོ་ཅིག་རྙེད་ཡོད་རེད། རྙེད་རྒྱུ་དེ་ཚོ་ཆ་ཚང་དེ་ནས་འགྲེམས་སྟོན་ཁང་དེ་ལ་བཞག་ཡོད་རེད། དེ་འགྲེམས་སྟོན་ཁང་དེའི་ནང་ལ་ད་རྫ་ཆས་ཀྱི་སྣོད་འདྲ་མི་འདྲ་དང་དེ་ནས་རྡོ་བརྐོས་ཀྱི་དེ་ནས་རི་མོ་འདྲ་མི་འདྲ་མང་པོ་ཅིག་འདུག་དེ་མ་གཏོགས་དེ་ནས་གསེར་དང་དངུལ་ཅན་གྱི་གནའ་རབས་ཀྱི་དེ་ནས་དངོས་རྫས་དང་མཆོད་རྟེན་ལ་སོགས་པ་དེ་མོ་ཡང་མཐོང་རྒྱུ་མེད་པ་འདྲ་བོ་དེ་འདྲ་འདུག་ད་འགྲེམས་སྟོན་ཁང་དེ་ག་རེ་རེད་ཟེར་ན་གནའ་རབས་ཀྱི་དངོས་རྫས་རྙིང་བ་མང་ཆེ་བ་དེ་ནས་ཨ་ནི་འཕགས་ཤིང་མཆོད་གནས་འགྲེམས་སྟོན་ཁང་ཟེར། དེ་ལ་ཧ་ལམ་བཞག་ཡོད་རེད་ཟེར་ཁ་ཤས་ཀྱིས་དེ་འདྲ་ཟེར་གྱི་འདུག་ད་ལྟ་ཡིན་ན་ད་ག་རེ་ཟེར་དགོས་རེད། འཕགས་ཤིང་མཆོད་གནས་ཟེར་ཙམ་པ་ལ་འཕགས་པ་ཤིང་ཀུན་ཟེར་དགོས་རེད། ད་ལྟ་གྲོང་ཁྱེར་ཨ་ནི་སེར་སྐྱ་གི་འགྲེམས་སྟོན་ཁང་དེ་ལ་ད་གནའ་རྫས་སྲུང་སྐྱོབ་ཚོགས་པ་ཅིག་ཡོད་རེད། དེའི་ཚོགས་པའི་ནང་དེ་ནེ་པཱལ་གཞུང་གི་མི་གྲངས་12་བཞག་ཡོད་རེད། ད་མི་དེ་ཚོ་གི་དེ་ནི་གྲོང་ཁྱེར་དེ་གི་མཐའ་འཁོར་གི་དེ་ནི་གནའ་རབས་གི་དེ་ནི་ད་གྲོང་ཁྱེར་ང་ཚོ་སངས་རྒྱས་གསེར་ཐུབ་གི་གནས་དང་དེ་ནི་འོད་སྲུང་གི་གནས་ལ་འོད་སྲུང་མ་རེད་ག་རེ་ཟེར་འཁོར་བ་འཇིག་གི་གནས། འོ་དེ་ཚོ་གི་དེ་ནི་ད་ཆགས་ས་གི་ཤུལ་དེ་ཚོ་ལ་ད་ཅིག་ཁོང་ཚོ་ཅིག་དེ་ཚོ་ཅིག་ཞིབ་འཇུག་ལ་དེ་ཚོ་ཅིག་བྱེད་ཀྱི་ཡོད་པའི་བཟོ་འདྲ་བོ་རེད། ད་བྱེད་ཀྱི་ཡོད་ན་ད་དེང་སང་ཅིག་ང་རང་ཚོ་ད་ཅིག་ལོ་རྒྱུས་ དེ་འདྲ་ཅིག་ཁུངས་དག་མོ་དེ་འདྲ་རྙེད་ཐུབ་ཀྱི་ཡོད་མ་རེད། དེ་མ་ཡིན་པའི་ད་ང་རང་ཚོ་ཅིག་གནའ་རྫས་ཡིན་ན་ཡང་གནའ་རྫས་སྒང་ནས་ཡང་ཅིག་ར་སྤྲོད་མ་ཐུབ་པ་དེ་འདྲ་བྱས་ནས་ད་དེ་ལ་དཀའ་ལས་ཞེ་པོ་ཁག་བསྡད་ཡོད། འོ་དེ་འདྲ་རེད་ཤག་འོ་དེ་བྱས་ཏེ་དེ་ནས་ད་ག་རེ་ཟེར་དགོས་རེད། ད་ས་ཆ་དེ་བ་ལ་ཕེབས་མྱོང་མཁན་ཅིག་ཡིན་པ་ཡིན་ན་ད་དེ་ཚོ་ལ་མང་པོ་ཅིག་ལ་ང་ཚོ་མཇལ་ཡོད་ཀྱི་རེད་བསམ་གྱི་འདུག་འོ་དེ་བྱས་ཏེ་ད་དེ་རིང་ད་ང་ཚོ་ལུམ་བི་ནི་གི་སྐོར་དང་དེ་ནས་ནཱ་ཡ་ཀྲོ་ད་སྐོར་ད་དེ་ངས་ཅིག་གོང་དུ་ཞུས་ཚར་བ་དེ། འོ་ཚང་མ་ལ་ནི་རྣམ་པ་ལྷན་རྒྱས་ཀྱི་ག་རེ་ཟེར་དགོས་རེད། མང་པོ་ཅིག་གིས་ད་མཇལ་མྱོང་ཡོད་ཀྱི་རེད་བསམ་གྱི་འདུག་ད་མ་མཇལ་བ་དེ་ནས་འོ་ད་ནཱ་ཡ་ཀྲོ་ད་གི་སྐོར་དང་དེ་ནས་ཡབ་ཡུམ་གི་དེ་ནས་མཆོད་རྟེན་དང་དེ་མ་ཡིན་པའི་དེ་ནས་ག་རེ་ཟེར་དགོས་རེད། ད་ཡབ་སྲས་སྐུ་ཡབ་སྲས་མཇལ་ས། དེ་ནས་ད་ཤཱཀྱ་གི་རིགས་མང་པོ་ཞེ་པོ་ཅིག་དེ་ནས་ཟེར་ས་ད་དེ་ཚོ་མང་པོ་ཅིག་ཡང་ཅིག་མཇལ་ཡོད་མེད་ཧ་གོ་མ་སོང་། དེ་བྱས་ན་དེ་ཚོ་ཡང་ཅིག་དེ་ཚོ་ཅིག་རྣམ་པ་ལྷན་རྒྱས་ལ་རྗེས་མ་ནི་ལུམ་བི་ནི་ལ་ཕེབས་ན་ནི་ས་ཆ་དེ་བ་ན་དེ་ནས་དེ་འདྲ་ཡང་འདུག་ཞེས་འོ་འདུག་ཟེར་ཡིན། ལགས་སོ། ད་དེ་རིང་དེ་ཙམ་ཞིག་བྱས་ཤོག་ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ།